ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་འདུག་ལ་ཞུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་གནས་ཚུལ་གསར་ཤོས་ཐོན་པ་དེ། ད་ཡུ་ཁུ་རེན་གྱིས་དབྱིན་ཇི་རྒྱལ་ཁབ་ཀྱིས་བཟོས་པའི་གི་འཕུར་གྲུ་ཧ་ཅང་ཕོན་ཆེན་བེད་སྤྱོད་གཏོང་བའི་གི་དེ་འདྲ་གི་གནས་ཚུལ་དང་། དེ་ལ་ཨ་ནི་དབྱིན་ཇི་སྲིད་གཞུང་གི་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་ལ་ཁ་གཏད་དང་ཡུ་ཁུ་རེན་ལ་རྒྱབ་རྩ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་8པའི་གི་ཚེས་པ་17ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་གནས་ཚུལ་དམིགས་བསལ་གྱི་གསར་པ་འདྲ་ཅིག་ཐོན་བསྡད་པ་དེ་གླེང་སློང་ཆེན་པོ་ཆགས་བསྡད་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཡུ་ཁུ་རེན་གྱིས་ཨ་ནི་ཧ་ཅང་གི་ཕོན་ཆེ་བའི་གི་དབྱིན་ཇི་རྒྱལ་ཁབ་ཀྱིས་བཟོས་པའི་གི་འཕུར་གྲུ་མང་པོ་ཅིག་བེད་སྤྱོད་བཏང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་འདྲ་ཡིན་ན་ད་ཆི་ཟེར་གྱི་རེད་གོ། ཅིག་ཉེ་བའི་ཆར་རང་ལ་བེད་སྤྱོད་གཏོང་རྒྱུ་བ་དེ་འདྲ་ཅིག་མ་ཡིན་པ། ཟླ་བ་མང་པོ་གོང་ནས་ཨ་ནི་ཅིག་ཡུ་ཁུ་རེན་དམག་དཔུང་གིས་ར་ཤི་ཡ་གི་ཐོག་ལ་བེད་སྤྱོད་བཏང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་འདྲ་ཡིན་ན་ད་འཕུར་གྲུ་དེ་ཚོ་བེད་སྤྱོད་གཏོང་ནས་གཙོ་བོ་རྒྱབ་ས་དེ་ར་ཤི་ཡ་གི་ཕར་ས་ཆ་རྦད་དེ་ནང་ལོགས་དེ་འདྲ་ལ་རྒྱབ་རྒྱུ་གི་གཙོ་བོ་དམིགས་གཏད་ཀྱི་ཐོག་ནས་བེད་སྤྱོད་གཏོང་ཡོད་པ་ཟེར་གྱི་རེད་པ། དེ་འདྲ་རེད་དེ་ཆགས། དེ་ནང་ལོགས་ལ་ཁོ་རང་ཚོ་གི་དམག་གི་ས་ཁུལ་དང་། དེ་ནས་གོ་མཚོན་བཟོ་ས་གི་ཁུལ་དང་། ནུས་ཤུགས་ཀྱི་ལྟེ་གནས། དེ་བཞིན་གྱི་ད་ཁེ་ལས་ཁང་དེ་འདྲ་མང་པོ། ལྷག་པར་དུ་ད་ར་ཤི་ཡ་ནང་ལོགས་ལ་ཁེ་ལས་གལ་ཆེ་ཤོས་ཡིན་པའི་གི་འདི་གི་ད་ཡན་ལག་ར་མ་སོང་ན་མང་པོ་གཏོང་དགོས་གཏོང་གི་དེ་འདི་ཚོ་མང་པོ་ཅིག་གཏོང་མཁན་དེ་འདྲ་ཡིན་ན། ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་ཀྱིས་བཟོས་པའི་གི་འཕུར་གྲུ་དེ་འདྲ་ཡུ་ཁུ་རེན་གྱི་དམག་དཔུང་གིས་བེད་སྤྱོད་བཏང་ནས་དྲག་རྒོལ་བྱས་ཚུལ་བཤད་བསྡད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ཕྱི་ཟླ་4པ་ཙམ་ནང་ལོགས་ལ་དབྱིན་ཇིའི་རྒྱལ་ཁབ་ཀྱི་ཁོ་རང་ཚོ་ཕྱི་སྲིད་ལས་ཁང་གི་ངོས་ནས་དམིགས་བསལ་གྱི་བདེ་སྲུང་ཕྱི་སྲིད་ལས་ཁང་གི་ངོས་ནས་ཁོ་རང་ཚོ་གི་ཕྱི་སྲིད་ལས་ཁང་མ་རེད་གོ། བདེ་སྲུང་ལྷན་ཁང་གི་ངོས་ནས་Ministry of Defence ལོ་MOD་ལབ་ཀྱི་འདུག་པ། ད་དེའི་གི་ངོས་ནས་ག་རེ་བཤད་འདུག་ཟེར་དུས་ཙམ་པ། ཁོ་རང་ཚོ་གིས་འཕུར་གྲུ་སྟོང་ཕྲག་མང་པོ་ཨ་ནི་ཡུ་ཁུ་རེན་ལ་རྒྱབ་སྐྱོར་གྱི་ཆེད་དུ་འགྲེམས་སྤེལ་བྱེད་རྒྱུ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་བཤད་བསྡད་པའི་གི་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་དབྱིན་ཇི་རྒྱལ་ཁབ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཡུ་ཁུ་རེན་ལ་ཁོ་རང་ཚོ་གིས་འཕུར་གྲུ་གི་དྲག་རྒོལ། འཕུར་གྲུ་གི་དྲག་རྒོལ་ཟེར་གྱི་མི་འདུག་འཕུར་གྲུ་གི་རོགས་སྐྱོར་བྱེད་རྒྱུ་དེ་ཆེས་ཆེ་ཤོས་ཅིག་ཡིན་ཚུལ་ཟེར་གྱི་རེད་པ། དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་གནས་ཚུལ་ཞིབ་ཕྲ་ལ་ལྟ་བ་ཡིན་ན། དེའི་སྐད་ཆ་དེ་བཤད་པའི་གི་རྗེས་ལ་ཡོང་བ་ཅིག་མ་ཡིན་པ། ཟླ་བ་གཅིག་ཙམ་གྱི་སྔོན་ནས་བྱུང་ཡོད་ཚུལ་གནས་ཚུལ་ཅིག་བཤད་བསྡད་པ་ཟེར་གྱི་རེད་པ། དེ་འདྲ་ཅིག་རེད་དེ་ཤག་དཔེ་འདྲ་ཆ་བཞག་ན་ཡུ་ཁུ་རེན་གྱིས་དབྱིན་ཇིའི་རྒྱལ་ཁབ་ཀྱིས་བཟོས་པའི་གི་འཕུར་གྲུ་དེ་འདྲའི་བེད་སྤྱོད་བཏང་ནས་ད་ལྟ་བར་དུ་ཟླ་བ་6ཙམ་འདས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་སྲུང་ལྷན་ཁང་ངོས་ནས་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཡུ་ཁུ་རེན་ལ་ཁོ་རང་ཚོ་གི་རྒྱབ་རྩ་བྱེད་རྒྱུ་དེ་ལ་ཨ་ནི་རྩ་བ་ཉིད་ནས་འགྱུར་བ་མེད་ཚུལ། ཨ་ནི་ཁོ་རང་ཚོ་ཡུ་ཁུ་རེན་དེ་འདྲ་ཡིན་ན་ཁོ་རང་ཚོ་གི་འཐུས་ཤོར་རྒྱལ་ཁབ་ཆེན་པོ་ཅིག་ཡིན་ལ་ངོས་འཛིན་བྱེད་དུས། ཨ་ནི་འདིའི་གི་རྒྱབ་ལོགས་ལམ་གྱི་དེ་རང་བཞིན་གྱི་འོས་འགན་ཡིན་ཚུལ། མ་ཟད་པའི་གི་ཁོ་རང་ཚོ་གི་དམ་བཅའ་བྱེད་རྒྱུ་དེ་ཡུ་ཁུ་རེན་ལ་དམག་དོན་དང་འབྲེལ་བའི་གི་རོགས་སྐྱོར་གང་ཐུབ་ཁོ་རང་ཚོ་གི་མུ་མཐུད་ནས་བྱེད་རྒྱུ་གཙོ་བོ་དེ། ར་ཤི་ཡ་ཡུ་ཁུ་རེན་ནང་ལོགས་ལ་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། བཙན་འཛུལ་པ་ལ་རྒོལ་ལན་སློག་རྒྱུ་གི་འདི་འདྲ་ལ་རྒྱབ་སྐྱོར་བྱེད་རྒྱུ་དེ་རང་བཞིན་གྱི་འོས་ཤིང་འཚམ་པ་དེ་ཡིན་དུས་ཙམ་པ། ཡུ་ཁུ་རེན་རང་ཉིད་སྲུང་སྐྱོབ་ཀྱི་ཆེད་དུ་ཁོ་རང་ཚོ་གི་རོགས་པ་བྱེད་རྒྱུ། དེ་འདྲ་བཤད་པ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་གི་བཤད་རྒྱུ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཁོ་གཉིས་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་དེ་དམག་གི་རྒྱལ་ཁ་མ་ཐོབ་ཀྱི་བར་དུ་ལ་དབྱིན་ཇིའི་རྒྱལ་ཁབ་ཀྱི་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ལ་མུ་མཐུད་ནས་རོགས་སྐྱོར་བྱེད་རྒྱུ་དེ་ལ་ཨ་ནི་ཅིག་རྒྱབ་སྐྱོར་བྱེད་རྒྱུ་དེ་ལ་འགྱུར་བ་མེད་ཚུལ་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་དང་དབྱིན་ཇིའི་རྒྱལ་ཁབ་གཉིས་ཁོ་གཉིས་བར་གྱི་གནད་དོན་བྱུང་བ་ཅིག་མ་ཡིན་པ་དེ་ཡོངས་གྲགས་ཀྱི་ཐོག་ནས་སྐད་ཆ་བཤད་རྒྱུ་དང་། ལྷག་པར་དུ་ཨ་ནི་ཅིག་ར་ཤི་ཡ་ལ་སྐྱོན་བརྗོད་ཆེན་པོ་འདི་འདྲ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་བཤད་ན་ཨ་ནི་ཅིག་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཡུ་ཁུ་རེན་ལ་ག་རེ་རེད་ཟེར་དུས་ཙམ་པ། འཛམ་བུ་གླིང་ན་རྒྱལ་ཁབ་མང་པོ་ཅིག་གིས་རོགས་པ་བྱེད་ཀྱི་ཡོད་པ་ཡིན་ན་ཀྱང་འདི་ལྟ་བུ་གི་ཡོངས་གྲགས་ཐོག་ནས་སྐད་ཆ་བཤད་མི་ཕོད་ཡ། མ་ཟད་པའི་གི་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ཅིག་འགྲིག་པ་དང་མ་འགྲིག་པ། བཟང་བ་དང་ངན་པ་ཟེར་གྱི་གནད་དོན་དེ་འདྲ་ཧ་གོ་གི་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་ཕར་ཕྱོགས་དེ་ལ་གདུང་སེམས་མཉམ་སྐྱེད་མེད་པ། ཕར་ཕྱོགས་དེ་གི་སྡུག་བསྔལ་ཚོར་མ་ཐུབ་པ། དེ་ནས་སོ་སོ་གི་ཁེ་ཕན་གྱི་ཆེད་དུ་ཨ་ནི་དྲང་བདེན་འགན་སྲུང་བྱས་ནས་གཡོ་སྒྱུ་འཕྲོག་རྒྱུ་གི་གནད་དོན་མང་པོ་ཞིག་ཆགས་ནས། ཕར་ཕྱོགས་དེ་གི་ནག་ཉེས་བསགས་ནས་ཁྲིམས་འགལ་བྱེད་ཀྱི་ཡོད་པ་ཡིན་ན་ཀྱང་འདི་ལ་སྐྱོན་བརྗོད་རྩ་བ་ཉིད་ནས་བྱེད་མི་ཕོད་ཡག་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་ནས། ཁ་ལག་ལོག་ནས་བཤད་རྒྱུ་དེ་བ་ནན་འདོད་ཀྱི་ཟེར་ནས་མང་པོ་བཤད་དེ། རྡོག་རྡོག་བཤད་པ་ཡིན་ན་བ་ནན་འདོད་ཀྱི་ཟེར་སྲིད་དོན་གྱི་ཐ་སྙད་ནང་བེད་སྤྱོད་དུ་ནིའུ་ཊྲ་ལི་ཊི་ལབ་ཀྱི་འདུག་བ། འདི་འདྲ་ཡིན་ན་ཡག་པོ་ཞིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཐ་སྙད་དེ་ཁོ་རང་བཞིན་གྱི་ངན་པའི་གི་ཕྱོགས་སུ་གོ་བསྡད་པ་ག་རེ་རེད་ཟེར་དུས་ཙམ་པ། བ་ནེ་ལ་འདུག་རྒྱུ་ཟེར་ཡོང་དུས་ཙམ་པ། ཕྱོགས་གཅིག་ནས་བ་ནེ་ལ་འདུག་མཁན་རྒྱལ་ཁབ་དེ་གླེན་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན་ཡག་ཉེས་ཧ་མི་གོ་ནས་ཡག་ག་ལ་རྒྱབ་སྐྱོར་དང་ངན་པ་ལ་ཁ་གཏད་ཟེར་རྒྱུ་རེད་བ། དེ་ཧ་མི་གོ་ཚར་དུས་ཁོ་རང་ཉིད་དེ་ངན་པ་ཅིག་ཆགས་ཚར་རེད་ཟེར། བ་ནེ་འདུག་རྒྱུ་དེ། གཉིས་པ་དེ་ག་རེ་རེད་ཟེར་ཙམ་པ། བ་ནེ་འདུག་རྒྱུ་འདི་གི་གནས་སྟངས་དེ་ག་རེ་ཆགས་ཡོད་རེད་ཟེར་ན། བཙན་པོ་གི་ཨ་ནི་དབང་ཡོད་བཤད་རྒྱུ་ལ་རྒྱབ་རྩ་དང་། དེ་ནས་ཉམ་ཆུང་ལ་ཐུབ་ཚོད་གཏོང་རྒྱུ་འདི་ལ་ཨ་ནི་ཅིག་རང་བཞིན་གྱི་ཆི་ཟེར་གི་རེད་གོ་ཅིག་ངན་པ་ལངས་ཕྱོགས་ཅིག་བྱེད་རྒྱུ་གནད་དོན་དེ་འདྲའི་རང་བཞིན་གྱི་ཆགས་འགྲོ་ཡོད་རེད་ཟེར་ནས། ད་གང་ལྟར་དེ་འདྲ་ཅིག་བཤད་ནུས་ལེ་རེད། དེ་ཡིན་ཙམ་པ་འཛམ་བུ་གླིང་ནང་ལོགས་ནས་ཨ་ནི་གནད་དོན་དེ་འདྲ་མང་པོ་ཅིག་ཡོད་བསྡད་པ་རེད། ད་རྒྱལ་ཁབ་གཞན་པ་ཅིག་རྒྱལ་ཁབ་ཅིག་ལ་བཙན་འཛུལ་བྱས་པ་ཡིན་ན། ཨ་ནི་རྒྱལ་ཁབ་གཞན་པ་དེ་གིས་བཙན་འཛུལ་བྱས་པ་དེ་ཁྲིམས་འགལ་ཡིན་པ་གི་དེ་འདྲ་གི་ཧ་གོ་བ་ཡིན་ན་ཀྱང་དེ་ལ་རྒྱབ་སྐྱོར་མེད་པ་བ་ནེ་འདུག་རྒྱུ་ཡིན་ཟེར་ནས་མང་པོ་བཤད་བསྡད་གི་འདུག་བ། དེ་བ་ནེ་ཟེར་རྒྱུ་དེ་དོན་དངོས་པོ་གི་ཐོག་ནས་བཤད་པ་ཡིན་ན་ཡག་ག་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་ར་ཤི་ཡ་དེ་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་པ་དེ་ད་དངོས་ཡོད་གནས་སྟངས་ཞེ་པོ་ཅིག་རེད་དུ་ཡོད་རེད། ད་དེ་རྒྱུ་མཚན་ག་རེ་འདྲེན་ན་རེད་མ་འདྲེན་ན་རེད། གང་ལྟར་དེའི་རྒྱལ་ཁབ་རང་བཙན་ཅིག་གི་ནང་ལོགས་ལ་ཨ་ནི་བཙན་པོ་དབང་ཡོད་ཀྱི་ཐོག་ནས་བཙན་འཛུལ་བྱས་པ་དེ་དངོས་ཡོད་གནས་སྟངས་ཅིག་རང་བཞིན་ཆགས་བསྡད་ཡོད་རེད། དེ་ཁས་ལེན་ཕོད་དགོས་ཡ་དང་ཁས་ལེན་དགོས་ཡ་དེ་རང་བཞིན་གྱི་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ནའི་འཛམ་བུ་གླིང་ན་རྒྱལ་ཁབ་མང་པོ་ཅིག་གིས་དེ་ཁས་མི་ལེན་པ་མ་ཟད། དེ་ལ་འགྲེལ་བཤད་འདྲ་མི་འདྲ་བརྒྱབ་ནས་དེ་ནས་ཆི་ཟེར་གི་རེད་གོ་ཅིག་བཙན་པོ་ལ་བཙན་འཛུལ་བྱེད་མཁན་ལ་རྒྱབ་སྐྱོར་བཏང་བ་དང་། དེ་ནས་བཙན་འཛུལ་བྱེད་ས་གི་དེ་ལ་ཁྱད་གསོད་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་ཡོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་རྒྱལ་ཁབ་མང་པོ་གིས་འདི་འདྲ་ཁ་གྲག་ཕོད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་པ་ཡིན་ན་ཀྱང་མ་གོ་མདོག་མདོག་ཅིག་དེ་འདྲ་ཅིག་ཡིན་དུས། ད་རེས་དབྱིན་ཇིའི་རྒྱལ་ཁབ་ཡོངས་གྲགས་ཐོག་ནས་འདི་འདྲ་བཤད་པའི་དེ་དཔེ་མི་སྲིད་ཀྱི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་འདི་ཆི་ཟེར་གི་རེད་གོ་ཅིག་ད་ག་ཚོད་ཁོ་གཉིས་བར་གི་སྐད་ཆ་གཅིག་ཙམ་ཅིག་མ་ཡིན་པ། དབྱིན་ཇིའི་རྒྱལ་ཁབ་ཀྱི་ཡོངས་གྲགས་ཐོག་ནས་འདི་འདྲ་བཤད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་དགེ་མཚན་ཆེན་པོ་ཅིག་རང་ཞིག་ཆགས་འདུག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་ལེ་རེད། དེ་ནས་དེ་དང་མཉམ་དུ་ལས་གཞན་པ་ད་ཅིག་ག་རེ་རེད་འདུག་ཟེར་ཙམ་པ། ད་དབྱིན་ཇི་གིས་བཟོས་པའི་གི་འཕུར་གྲུ་བེད་སྤྱོད་གཏོང་བ་བཤད་བསྡད་པ་དེ་གཙོ་བོ་དབྱིན་ཇི་རྒྱལ་ཁབ་ནང་ལོགས་ཡོད་པའི་གི་ཁེ་ལས་ཁང་གཉིས་ཀྱིས་བཟོ་སྐྲུན་བྱས་པའི་གི་འཕུར་གྲུ་བེད་སྤྱོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་དེང་རབས་ཀྱི་འཕྲུལ་ཆས་ཀྱིས་བཟོས་པའི་གི་དམིགས་བསལ་གྱི་འཕུར་གྲུ་དེ་འདྲ་ཟེར་གི་རེད་བ། Jet Powered Drone སོགས་ནས་འདི་འདྲ་བཤད་གི་འདུག་ད་ཁེ་ལས་ཁང་གཉིས་ནང་ལ་བཟོས་པའི་གི་འཕུར་གྲུ་གི་རིགས་གཙོ་བོ་འདྲ་མ་སོང་ན་ད་གཉིས་འདྲ་ཅིག་ཡོད་པ་བཤད་གི་འདུག་གཅིག་དེ་ལ་ད་ལྟ་གི་ཁོ་རང་ཚོ་གི་གསར་འགྱུར་ཁང་ནང་ལ་ཐོན་པ་ལྟ་བ་ཡིན་ན་ཨེན་ཡང་ལོ་ནས་འདི་འདྲ་ཅིག་ལབ་འདུག་འཕུར་གྲུ་གཅིག་གི་མིང་དེ། དེ་འདྲ་ཡིན་ན་དབྱིན་ཇི་རྒྱལ་ཁབ་ཀྱི་ཁེ་ལས་ཁང་BAE Systems ལོ་ཡ་འདི་གིས་བཟོ་སྐྲུན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ད་གཞན་པ་དེ་ཨ་ནི་ད་ལྟ་ཁོ་རང་ཚོ་གིས་ཆི་ཟེར་གི་རེད་གོ་ཅིག་གནས་ཚུལ་སྤྲད་མེད་ན་རེད། གང་ལྟར་ཨ་ནི་ཅིག་གསལ་པོ་ཅིག་ཐོན་ཐུབ་མེད་པ་ཟེར་གི་རེད་བ། འཕུར་གྲུ་ག་རེ་ཡིན་མིན་དེ་གི་མིང་དང་བཟོ་ལས་ཁང་དེ་གི་ད་ཁ་ཤས་ཀྱིས་དེ་འདྲ་རོགས་པ་བྱས་པ་ཡིན་ན་དགོས་པ་དབང་གིས་ཨ་ནི་སོ་སོ་གི་གནས་ཚུལ་དེ་མ་ཤེས་པ། དེ་འདྲ་གི་གནས་ཚུལ་ཡོད་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱི་ཨ་ནི་ཅིག་ཧ་ཅང་གི་ཕོན་ཆེ་བའི་གི་དེ་བརྒྱུད་རིམ་གྱི་ནང་ལོགས་ལ་ལྟ་བ་ཡིན་ན་ཡུན་རིང་པོ་ལ་དབྱིན་ཇི་རྒྱལ་ཁབ་ཀྱིས་བཟོས་པའི་གི་འཕུར་གྲུ་མང་པོ་ཞིག་བེད་སྤྱོད་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། དེ་ཕྱོགས་གཅིག་ནས་བཤད་ན་ད་དབྱིན་ཇི་རྒྱལ་ཁབ་ཀྱིས་ཨ་ནི་ཅིག་ཐད་ཀར་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་གི་ཐོག་ནས་རོགས་སྐྱོར་ད་སྔར་ལྷག་ཆེན་པོ་ཅིག་བྱས་པ་དང་མཉམ་དུ་ཕྱོགས་གཞན་གཅིག་ནས། ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་འཕུར་གྲུ་ཧ་ཅང་གི་ཐོན་སྐྱེད་ཆེན་པོ་བྱས་ནི་རེད། དེ་ཡིན་པ་ཡིན་ནའི་ད་དེའི་གི་འདང་གི་མེད་པ། དེ་ཡིན་དུས་ཙམ་པ་དེའི་གི་ཐོག་ལ་ཨ་ནི་དམིགས་བསལ་གྱི་ཁ་སྣོན་གྱི་ཚུལ་དུ་འཕུར་གྲུ་དེ་འདྲ་མང་པོ་ཅིག་ཁོ་རང་ཚོ་ལ་རོགས་པ་བྱེད་ཀྱི་དེ་འདྲ་ཡིན་ན། དམག་འཁྲུག་ཆེན་པོ་འདི་གི་ཁྲོད་ནས་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡར་ལོག་ཤོག་ཅིག་དང་གནས་ཚུལ་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི། འོ་དེ་འདྲ་ཡིན་འདུག་ཅེས།